ཨ་ནི་ལྷན་རྒྱས་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་གི་བརྙན་ཐུང་འདི་ཨ་ནི་མོ་ཊ་བདག་པོ་རྒྱག་སྟངས་ཀྱི་སྐོར་ལ་རེད། སྤྱིར་བཏང་ད་མོ་ཊ་ཡོད་དང་མེད་ཀྱི་ཁྱད་པར་རྩ་ནས་མི་འདུག་ཉམས་མྱོང་དང་སློབ་སྦྱོང་ཟེར་ཡ་དེ་ཚང་མ་ལ་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན་མོ་ཊ་དེ་རྩ་བ་ཉིད་ནས་སྒྱོགས་དང་རྩེད་མོ་དེ་འདྲ་རྩ་ནས་མ་རེད། མོ་ཊ་དེ་ཨ་རི་ལ་ཡིན་ན་ད་ལམ་ཆེན་སྒང་ནས་རྒྱུག་དུས་སྒང་ནས་65 mile per hour ཟེར་ཡ་དང་85 mile per hour ཟེར་ཡ་ད་West Coast དེ་འདྲ་ཕར་འགྲོ་དུས་དེ་འདྲ་ཡོད་རེད་བ། ཨ་ནི་མཚམས་མཚམས་ལམ་ཁ་སྟོང་པ་ནས་མི་ཁ་ཤས་ཀྱིས་ཤུགས་ཆེན་པོ་བཏང་གི་ཡོད་རེད། དེ་ནས་འགྲོ་ཡི་འདུག་ག་ནས་མོ་ཊ་དེ་དཔེ་ཉེན་ཁ་ཆེན་པོ་རེད་ཞུ་ཡ་ཡིན། ཨ་ནི་མོ་ཊ་བརྡབས་ནས་ཤི་འཇོག་ཚེ་སྲོག་འགྲོ་འཇོག་མི་བསད་འཇོག་ཨ་ནི་དེ་འདྲའི་གི་དཀའ་ངལ་མང་པོ་ཅིག་རྣམ་པ་ཚོ་མཐོང་དང་མཐོང་བཞིན་པ་རེད། དེ་འདྲ་ཡིན་པ་ཧ་གོ་དུས་ཨ་ནི་ང་ཚོ་གི་མོ་ཊ་དེ་རྩེད་མོ་ཡིན་མ་བསམ་ནས་དུས་དང་རྣམ་པ་ཀུན་ཏུ་དོ་སྣང་བྱས་ནས་གཟབ་གཟབ་བྱས་ཏེ་གལ་ཆེན་པོ་ཞིག་རེད། ད་རིང་དེ་འདྲ་ཡིན་དུས་ཨ་ནི་མོ་ཊ་བདག་པོ་རྒྱག་སྟངས་སྐོར་དང་མོ་ཊ་ཉེན་ཁ་མང་པོ་ལས་ལྡོག་ཡག་གི་ཐབས་ཤེས་ཆེད་དུ་ལ་ཨ་ནི་བདག་པོ་ག་འདྲ་རྒྱག་དགོས་ཀྱི་ཡོད་མེད་དེ་ཚོ་སྐོར་ལ་ངས་ཀྱི་འགྲེལ་བཤད་ག་རེ་ཤེས་ཀྱི་ཡོད་པ་དེ་ངས་འདུག་སེ་ཕུལ་གྱི་ཡིན། ཨ་ནི་རྣམ་པ་ཚོ་དེ་བརྙན་ཐུང་དེ་ཕན་ཐོགས་པའི་རེ་བ་ཐོག་ནས་བྱེད་ཀྱི་ཡོད། ཨེ་ན་ད་ཅིག་དེ་དངོས་གནས་དྲང་གནས་ཀྱི་ཅིག་མཁས་པ་དང་པོ་རོ་ཕེ་ཤ་ནལ་གྱི་བྱེད་སྟངས་ཀྱི་ཐོག་ནས་ངས་བཟོ་ཐུབ་ཀྱི་མ་རེད། ད་ག་རེ་བྱུང་བ་དེ་དེ་ནས་ངས་འདུག་སེ་བཟོ་གི་ཡིན། རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད་ཞུ་ཡ་ཡིན། འོ་ལགས་སོ། ད་དེ་ཨིན་ཇིན་ཨོ་ཡིལ་དེ་རྙིང་པ་དེ་མར་བཏོན་བསྡད་ཡོད་རེད། ཨ་ནི་འདི་མ་ཡིལ་5000་རེ་རྗེས་ལ་བརྗེ་པོ་རྒྱབ་དགོས་རེད་བ། ད་དེ་སྣུམ་དེ་ནག་པོ་ནག་རྐྱང་ཆགས་འདུག་བ། གསར་པ་བླུགས་དུས་ག་ནས་སྣུམ་དེ་སེར་པོ་འདྲ་བོ་ཅིག་ཡོད་རེད་བ། སེ་རེ་ཕག་པ་འདྲ་ཅིག་ད་དེ་རྙིང་པ་ཆགས་ཡོང་དུས་ནག་པོ་ནག་རྐྱང་ཆགས་འདུག་བ། འོ་དེ་འདྲ་རེད་ཞུ་ཡ་ཡིན། ཨ་ནི་འདི་ཨིན་ཇིན་ཨོ་ཡིལ་གྱི་ཕིལ་ཊར་རེད། ཕིལ་ཊར་དེ་ཨིན་ཇིན་ཨོ་ཡིལ་བརྗེ་པོ་རྒྱབ་དུས་མཉམ་དུ་ལ་རག་གི་ཡོད་རེད་བ། དེ་ཚོ་གྲས་བརྗེ་པོ་རྒྱབ་དུས་རྒྱབ་སོང་མ་སོང་དེ་ཚོ་ཞིབ་འཇུག་བྱེད་ཡ་དང་མིག་ལྟ་ཡ་དེ་ཚོ་གལ་ཆེན་པོ་རེད་ཞུ་ཡ་ཡིན། འོ་ལགས་སོ། ད་འདི་གསར་པ་རྒྱབ་ཚར་ད། ཨིན་ཇིན་ཨོ་ཡིལ་གྱི་ཕིལ་ཊར། འོ་ད་འདི་ཁོས་ཀྱི་ཨོ་ཡིལ་འདི་ཝ་ཤི་བྱེད་ཀྱི་ཡོད་ད། ཨོ་ཡིལ་འདི་ཝ་ཤི་མ་བྱེད་ན་མེ་འབར་ཡ་ཉེན་ཁ་ཡོད་རེད་བ། འོ་ཁོས་ལས་ཀ་དཔེ་མ་སྲིད་ཡག་པོ་བྱེད་ཀྱི་རེད། འོ་ད་འདི་ཨིན་ཇིན་ཨོ་ཡིལ། Synthetic engine oil། མ་ཡིལ་5000་བཏང་ཆོག་ཡ་གི་སྣུམ་དེ་རེད། ཨ་ནི་རེ་གུ་ལར་དེ་སྣུམ་དེ་མ་འདྲ་བ་གཞན་དག་ཅིག་ཡོད་རེད། རེ་གུ་ལར་དེ་བླུགས་ན་3000་བཏང་ཡ་རེད་བ། ད་ཊེག་སི་བཏང་ཡ་ཡིན་ན་ཨ་ནི་སེན་ཐེ་ཊིག་ཨོ་ཡིལ་བླུགས་ན་ཡག་པོ་ཡོད་རེད། ཨ་ནི་དམིགས་བསལ་གྱི་མོ་ཊ་མ་ཡིལ་100000་དེ་འདྲས་100000་དང་ཕྱེད་ཀ་བཏང་ཚར་ཆོག་མོ་ཊ་རྙིང་པ་ཡིན་ན། ཨ་ནི་2000-3000་བཏང་ཚར་བའི་རྗེས་ལ་སྣུམ་དེ་མར་ཚད་དམའ་དེ་ཡོད་ན་ཡང་བསྐྱར་སྣོན་པ་ཏོག་ཙམ་རྒྱབ་ཐུབ་ན་ཡག་པོ་ཡོད་རེད། ད་དེ་ཊེ་རན་སི་མི་ཤན་གྱི་ཨོ་ཡིལ་དེ་དེ་རིང་ཌེ་རེན་བྱེད་ཡ་ཡིན་པ། ཨ་ནི་ཊེ་རན་སི་མི་ཤན་གྱི་ཨོ་ཡིལ་ཌེ་རེན་བྱེད་ཡ་ལ་དེ་ནཊ་དེ་ཁ་ཕྱེ་ཡ་རེད་དེ། ཊེ་རན་སི་མི་ཤན་གྱི་ཨོ་ཡིལ་དེ་མ་ཡིལ་35000་དང་ཕྱེད་ཀ་ནང་ལ་ཌེ་རེན་བྱེད་ཀྱི་ཡོད་པ། འདི་ལ་ཕ་ལ་ཤི་བྱེད་ན་བྱེད་ཡ་ཡོད་རེད། ད་ཕ་ལ་ཤི་བྱེད་ཡ་ལ་ཀམ་པ་ནི་འགྲོ་དགོས་རེད། པེ་ཤ་མང་པོ་ཅར་བྱེད་ཀྱི་རེད། ཨ་ནི་ངས་འདི་ཌེ་རེན་བྱེད་དུས་ག་ནི་ཨ་ནི་300000་དང་ཕྱེད་ཀ་ནང་ལ་བྱེད། ད་ཕ་ལ་ཤི་བྱེད་ན་5000་ནང་ལ་ཅན་བྱེད་ན་འགྲིག་གི་འདུག་བ། འོ་དེ་འདྲ་རེད། ད་ཊེ་རན་སི་མི་ཤན་ཨོ་ཡིལ་དེ་གི་གེར་བོག་སི་ནང་ལ་ཡོད་རེད། དེ་གེར་གི་ད་ལྟ་ཕང་ཤན་དེ་ཚོ་ཡག་པོ་བྱེད་དགོས་རེད་བ། འོ་འདི་ཞུ་ཡ་ཡིན། འོ་ད་དེ་ཊེ་རན་སི་མི་ཤན་གྱི་སྣུམ་དེ་གེར་བོག་སི་ནང་ལོགས་ལ་སྤྱིར་བཏང་ག་ཚད་ཡོད་མེད་དེ་ཚད་གཞི་དེ་ཀོམ་པུ་ཊར་གྱིས་ཚང་མ་སྟོན་གྱི་ཡོད་རེད། དེང་སང་ཧ་གོ་གི་ཡོད་རེད། ཡིན་ན་ཡང་ཁོ་རང་གིས་དེ་ནས་འདི་འགྱིག་དམ་དེ་ནང་ལོགས་ལ་མར་ཟེད་ནས་ཨ་ནི་ག་ཚད་འགྲོ་གི་ཡོད་མེད་ཚད་ཏག་ཏག་བརྒྱབ་ནས་ཡར་བླུག་ཡ་རེད་ཤག་ཨ་ནི་དེ་ཡིན་དུས་སྒང་ནས་ད་ད་ལྟ་འདི་འགྱིག་དམ་དེ་ནང་ལོགས་ལ་ལི་ཊར་4་དང་ཕྱེད་ཀ་འདྲ་བོ་ཅིག་བསྟན་བསྡད་ཀྱི་འདུག་བ། ཨ་ནི་ཁོ་རང་དེ་ཡར་བླུག་ཡ་རེད་ཤག་འོ་ད་འདི་ཊེ་རན་སི་མི་ཤན་ཨོ་ཡིལ་སྣུམ་དེ། ཊེ་རན་སི་མི་ཤན་གྱི་སྣུམ་དེ་དཀར་པོ་དཀར་རྐྱང་འདུག་བ་དེ། ཨིན་ཇིན་ཨོ་ཡིལ་དེ་སེར་པོ་རེད་འདུག་བ། དང་པོ་བླུག་དུས་དཀར་པོ་དེ་འདྲ་ཡོད་རེད། ཚོན་ཁྲ་དེ་འདྲ་ཡོད་རེད། ཨ་ནི་དེ་རྙིང་པ་ཆགས་དུས་ག་ནས་ཚོན་ཁྲ་དེ་འགྱུར་བ་ཐེབས་ཀྱི་རེད་བ། ད་ཅི་མར་བཏོན་དུས་སེར་པོ་འདྲ་བོ་ཆགས་བསྡད་འདུག་བ། དམར་སེར་འདྲ་བོ་ཆགས་བསྡད་འདུག་ད་དེ་སྣུམ་དེ་ངེད་ཀྱི་ཊེག་སི་ཡིན་དུས་ག་ནས་མ་ཡིལ་ ཁྲི་གསུམ་དང་ཕྱེད་ཀ་བཏང་ནས་ཨ་ནི་ངས་འདི་བརྗེ་པོ་རྒྱག་གི་ཡོད། ཁྲི་གསུམ་དང་ཕྱེད་ཀ་ནང་ལོགས་ལ། འོ་དེ་ཚོ་དེ་དཔེ་གལ་ཆེན་པོ་རེད་ཞུ་ཡ་ཡིན། ད་ཊེག་སི་ཌ་རའི་ཝར་ཚོ་ཡིན་ན་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ཨོ་ཡ་ད་འདི་རེ་ཌི་ཨེ་ཊར་གི་ཀུ་ལིང་ཝ་ཊར། ཀུ་ལིང་ཝ་ཊར་གི་ཆུ་སྔོན་པོ་འདི་རེད། འདི་ངས་གི་མའིལ་ཁྲི་ལྔ་དྲུག་ནང་ནས་བརྗེ་པོ་ལོག་གི་ཡོད་པ། འོ་ད་འདི་ཀུ་ལིང་ཝ་ཊར་གསར་པ་བླུག་གི་ཡོད་རེད། མོ་ཊ་གི་འཕྲུལ་ཆས་དེ་ད་མེ་འབར་ས་དེ་གྲང་མོ་བྱེད་ཡག་གི་ཆུ་འདི་རེད་པ། འོ་དེ་དེ་ནི་ནམ་རྒྱུན་ཡིན་ན་དེ་ཨིན་ཇིན་ཨོ་ཡིལ་བརྗེ་པོ་ལོག་དུས་ག་ནས་ཨ་ནི་ག་རེ་ཟ། ཅེག་བྱེད་ཡ་ཞིབ་འཇུག་བྱེད་ཡ་དེ་ཚོ་ཏག་ཏག་འདུག་མི་འདུག་ཚད་དམའ་དྲགས་ཡོད་ན་ཡང་ཡང་བསྐྱར་ཚུར་བླུག་ཡ་ཡོད་རེད་པ། བླུག་ཆོག་རེད། ཨ་ནི་དེ་ནང་ལོགས་ནས་ཆུ་ཐལ་བ་དེ་འདི་ནང་ལ་ཡོད་རེད་དེ། འདི་ནང་ལ་ད་ལྟ་གསར་པ་ཡར་བླུགས་ཚར་ཟེར་རེད། འོ་འདི་ནང་ལོགས་ལ་ཏག་ཏག་འདུག་མི་འདུག་བལྟ་དགོས་རེད། འདི་ནང་ལོགས་ལ་སྟོང་པ་ཆགས་ཡོད་ན་ཨ་ནི་ཐལ་བ་ཡར་བླུག་དགོས་རེད་པ། ཨ་ནི་རྣམ་པ་ཚོ་ལ་གལ་ཆེན་པོ་ཅིག་ཞུ་ཡ་ལ་ཀུ་ལིང་ཝ་ཊར་དེ་བླུགས་དུས་ག་ནས་ད་དེ་འདྲའི་ཏག་ཏག་གང་བླུགས་ཤོག་འདུག་པ། བླུགས་ཚར་དུས་ག་ནས་ཁ་གཅོད་རྒྱབ་མོ་ཊ་ཚང་མ་ད་བཟོས་ཚར་ཡིན་ལབ་ཀྱི་རེད་པ། མེ་ཀེ་ནིག་གིས་བཟོས་ཚར་ཡིན་ལབ་དུས་ད་མོ་ཊ་བཏང་གི་འགྲོ་དགོས་རེད། ཨ་ནི་བཏང་ནས་ཡར་འགྲོ་མར་འགྲོ་ཏོག་ཙམ་བྱེད་ད། ཨ་ནི་བྱེད་ཚར་དུས་ག་ནས་རང་འཇགས་ཕར་མོ་ཊ་བཟོ་མཁན་རྩ་ལ་འགྲོ་བཞག་དུས་ག་ནས་ད་ལྟ་ཀུ་ལིང་ཝ་ཊར་བླུགས་ཆོག་དེ་ཁ་གཅོད་ཅིག་ཆད་ད་རེད་པ། ཁ་གཅོད་ཆད་དུས་ག་ནས་ཆུ་གི་ཚད་དེ་མར་དམའ་བོ་ཆགས་ཚར་རེད། གང་ཡིན་ཟེར་ན་ད་ཅི་སྔོན་ལ་ཨིན་ཇིན་ནང་ལོགས་ཀྱི་གཏིང་ལ་ཆུ་མར་འགྲོ་ནས་བསྡད་དུས་རེད་པ། དེ་ཕར་འགྲོ་འགྲོ་གི་རེད་པ། འོ་དེ་གི་ཆེད་དུ་མར་དམའ་བོ་ཆགས་ཚར་རེད། དེ་གི་དེ་ནས་ཆགས་ཚར་དུས། ཁོ་རང་ཚོ་ལ་ཡང་བསྐྱར་འགྲོ་ནས་ཁ་གཅོད་ཆད་དང་ཆུ་དེ་མར་རྫོགས་ཡོད་ན་ཡང་བསྐྱར་སྣོན་པ་བརྒྱབ་ནས་བླུག་དགོས་རེད་ཞུ་ཡ་ཡིན་ད། འོ་ལགས་སོ། ད་སྐོར་ར་ཆེ་ཐག་ཆོད་ཅིག་བརྒྱབ་ནས་ཡར་བཏང་མར་བཏང་བྱས་ནས་ཚུར་སླེབས་ཚར་ཡིན་ད། ད་ཁོ་ལ་ཅེག་བྱེད་རོགས་བྱེད་ལབ་ཡིན་པ། ཆུ་དེ་བླུག་དགོས་འདུག་མི་འདུག་ལྟ་རོགས་བྱེད་ལབ་ཡིན། Everything's good? Yeah, everything's good. Cool and smooth. Oh, okay, no need to put it, right? No. All right, thank you, buddy. Let me see. Oh yeah, ད་འདི་རེད། འདི་སི་པརཀ་པ་ལག་ཟེར་འདི་ད། མོ་ཊ་ནང་ལོགས་ལ་ཨིན་ཇིན་ནང་ལོགས་ལ་མེ་སྤར་ཡ་འདི་འདི་རེད་པ། ད་ལྟ་ང་ཚོ་གེ་སི་ལེ་ཊར་སྤར་གི་ཡོད་པ། གཅིག་པ་གཅིག་རྐྱང་འདི་ནས་མེ་སྟག་ཐོན་གི་ཡོད་རེད། ཨ་ནི་མེ་སྤར་གི་ཡོད་རེད། འོ་ནི་འདི་ད་ད་རིང་ངས་འདི་བརྗེ་པོ་ལོག་གི་ཡོད། མའིལ་མོ་ཊ་ཁྲི་བརྒྱད་དགུ་དེ་འདྲ་བཏང་ཚར་དུས་ག་ནས་ཨ་ནི་འདི་བརྗེ་པོ་རེ་རེ་ལོག་ཐུབ་ན་ཡག་པོ་ཞེ་པོ་ཡོད་རེད་ཞུ་ཡ་ཡིན། དཀར་པོ་འདི་གསར་པ་གསར་རྐྱང་རེད། ཨ་ནི་འདི་རྩེ་འདི་དཔེ་གཙང་མ་གཙང་རྐྱང་འདྲ་ཅིག་འདུག་པ། ཨ་ནི་ཚུར་ཕྱོགས་འདི་ད་ནག་པོ་ནག་རྐྱང་ཆགས་བསྡད་འདུག་པ། ནག་པོ་ཚར་ནི་ཚིག་ཚར་རེད། དེ་ཡིན་དུས་ག་ནས་མེ་འདི་ལས་སླ་པོ་ཐོན་གི་མ་རེད། ཁོ་གཉིས་བར་ལ་གེབ་ཆེན་པོ་ཆགས་འདུག་པ། ཨ་ནི་འདི་གེབ་འདི་དེ་ཆུང་ང་ཡོད་རེད་དེ། འོ་དེ་ད་འདི་འདྲས་དགོས་ཀྱི་ཡོད་རེད་པ། འོ་ད་དེ་རྙིང་པ་དེ་མར་བཀོག་ཚར། གསར་པ་དེ་ཡར་བཅག་བསྡད་ཡོད་པ། ད་ཨིན་ཇིན་ནང་ལོགས་ལ་སི་ཊར་ཊི་བྱེད་དུས་ག་ནས་ལམ་སང་ཁོ་རང་བིག་བེང་བྱེད་ཀྱི་རེད། ད་ལམ་སང་ཁོ་རང་། ཨ་ནི་གཞན་པ་འདི་གི་དཀའ་ངལ་ག་རེ་ཆགས་ཟེར་ན། མེ་སྟག་དེ་འཐོར་དུས་ག་ནས་མོ་ཊ་དེ་སི་ཊར་ཊི་བྱེད་ཐུབ་མ་ཐུབ་བྱེད་དུས་ག་ནས། མེ་འབར་ཐུབ་མ་ཐུབ་བྱེད་དུས་ག་ནས་ཨ་ནི་བེ་ཊི་རི་དེ་ལ་ཕོར་སི་སླེབས་ཀྱི་ཡོད་རེད་པ། དེ་གི་བྱེད་དུས་ག་ནས་བེ་ཊི་རི་དེ་ལམ་སང་ལམ་སང་འཕྲོ་བརླག་ཆགས་ཡ་ཉེན་ཁ་ཡོད་ཅིག་ཡོང་གི་འདུག་པ་དེ་གི། འོ་དེ་ཡིན་དུས་ག་ནས་འདི་ད་ལྟ་ངས་བརྗེ་པོ་རྒྱག་བསྡད་ཡ་དེ་སི་པརཀ་པ་ལག་ལབ་ཡ་དེ་དཔེ་གལ་ཆེན་པོ་དེ་གསར་པ་དགོས་ཡ། འོ་དེ་འདྲ་རེད་ཞུ་ཡ་ཡིན། མ་ཚད་པའི་ཨ་ནི་སི་པརཀ་པ་ལག་དེ་ཡག་པོ་མེད་ན། ཨ་ནི་ད་ལྟ་སི་པརཀ་པ་ལག་ཁོ་རང་མཉམ་དུ་ལ་ཀོ་ཡལ་ཟེར་ཡ་དེ་འབྱར་བསྡད་ཡོད་རེད་པ། ཨ་ནི་ཀོ་ཡལ་དེ་ཚིག་ཡག་གི་ཉེན་ཁ་ཆེན་པོ་ཞེ་པོ་ཡོང་གི་ཡོད་རེད། ཨ་ནི་ཀོ་ཡལ་དེ་ཚིག་སོང་ན་ཨ་ནི་པེ་ཤག་དེ་འགྲོ་སོང་ཆེན་པོ་ཞེ་པོ་འགྲོ་དུས་ག་ནི་ཨ་ནི་སི་པརཀ་པ་ལག་དེ་ཚོ་དུས་ཚོད་ཏག་ཏག་ལ་བརྗེ་པོ་རྒྱག་ཡ་དང་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད་ཞུ་ཡ་ཡིན། འོ་ད་འདི་ཨིན་སི་པེག་ཤན་བྱས་རེད། ཊེག་སི་ལ་ཨིན་སི་པེག་ཤན་ཟླ་བ་བཞི་བཞི་ནང་ལོགས་ལ་ཐེངས་མ་རེ་རེ་བྱེད་དགོས་རེད་པ། ཨ་ནི་འདི་ཨིན་སི་པེག་ཤན་བྱས་རེད་ཞུ་ཡ་ཡིན། ཨ་ནི་ཨིན་སི་པེག་ཤན་འདི་ད་ཚང་མ་འདི་ནང་མཐོང་གི་རེད་པ། ཀམ་པུ་ཊར་ནང་ལོགས་ལ། པ་སི་ཆགས་དང་མ་ཆགས་ཚང་མ་འདི་ནང་མཐོང་གི་རེད། འོ་ལགས་སོ། དེ་མོ་ཊ་མཉམ་དུ་ལ་ཀོ་ནེག་བྱེད་ཚར་རེད། མོ་ཊ་མཉམ་དུ་ལ་ཀོ་ནེག་བྱེད་ཚར་དུས་ད་དེ་གི་ཅེག་བྱེད་བསྡད་འདུག་ནམ་བར་དེ་རན་བྱེད་བསྡད་འདུག་ཨ་ནི་འདི་པ་སི་ཆགས་དང་མ་ཆགས་ད་ད་ལྟ་རང་ཐག་ཆོད་འདུག་རེད། ཨ་ནི་འདི་ཀོ་ནེག་ཤན་འདི་ནས་འགྲོ་བསྡད་འདུག་འདི་ཕར་མོ་ཊ་ནང་ལོགས་ལ་དུ་བྱས་ནས་སྦྱར་བཞག་ཡོད་རེད་པ། ད་འདི་ཨིན་སི་པེག་ཤན་བྱེད་དུས་ག་ནས་ཨ་ནི་འདི་ལ་ཡར་སྦྱར་དགོས་རེད། ཀམ་པུ་ཊར་འདི་དེ་ལ་ཇོིན་བྱེད་བཞག་ཡོད་རེད་པ། དེ་ནས་ཕར་འགྲོ་འདོད་རེད། ད་དེ་འགྲོ་བསྡད་འདུག་ད་ཊེག་སི་བཏང་ཡ་ལས་སླ་པོ་ཡོད་མ་རེད། ཟླ་བ་བཞི་བཞི་ནང་ལོགས་ལ་ཨིན་སི་པེག་ཤན་རེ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 ་བྱེད་དགོས་རེད། དེ་མ་བྱས་ན་ཨ་ནི་ཨིན་སི་པེག་ཤན་པཱ་སི་མ་བྱས་ན་འདི་བཏང་ཆོག་གི་ཡོད་མ་རེད་བ། Everything's good? Let's see. Very good. Very good. ཨོ་ད་འདི་པཱ་སི་ཆགས་ཤག་ད་འདི་ལ་སི་ཊི་ཀར་རག་གོ་རེད། ད་འདི་སི་ཊི་ཀར་རེད། འདི་མོ་ཊ་གི་ཝིན་ཤིལ་སྒང་ལ་ཡར་སྦྱར་དགོས་རེད་བ་ད་ལྟ། ཨ་ནི་ཡ་གི་ནས་འདི་ཁོ་རང་ནམ་བར་འདི་སི་ཀེན་བྱེད། ཨ་ནི་ཨིན་ཕོར་མེ་ཤན་འདི་ཚང་མ་ཡར་འགྲོ་གི་རེད་བ། གཞུང་ལ། The information go to the DMV? Right away. Right away, DMV, right? Yeah. ཨ་ནི་འདི་ཨིན་ཕོར་མེ་ཤན་འདི་ཤ་ཆ་Department of Motor Vehicle ཨ་རི་ག་ཅིག་དེ་ལ་འགྲོ་གི་རེད་བ། ཨ་ནི་ཁོས་ཀྱི་དེ་ལ་མརཀ་བྱས། ཨ་ནི་ཟླ་བ་ག་དུས་ནེག་སི་ཊི་གི་ཊའིམ་དེ་དེ་ག་ལ་བྲིས། ང་ཚོ་དྲན་པ་བརྗེད་ཀྱི་མ་རེད་བ། འོ་འདི་ཞུ་ཡ་ཡིན། ཨ་ནི་ཟླ་བ་བཞི་སེམས་ཁྲལ་དགོས་མ་རེད། དེ་ཟླ་བ་བཞི་རྗེས་ལ་ཡང་བསྐྱར་དེ་ཡང་གཅིག་ཡོང་ནས་ཨིན་སི་པེག་ཤན་བྱེད་དགོས་རེད་ཞུ་ཡ་ཡིན། ད་རྙིང་པ་དེ་མར་བཀོག་དགོས་རེད་བ། དེ་འདྲ་བྱས་ནས་རྙིང་པ་དེ་མར་བཀོག་ཨ་ནི་འདི་ཡག་པོ་བྱས་ནས་གུ་ལུ་འདི་ཚོ་གཙང་མ་བཟོས་ད་ཁོ། འོ་ད་ལྟ་འདི་གསར་པ་སྦྱར་སོང་། ཟླ་བ་བཞི་རིང་གང་ཆེད་དུ་རེད། ཟླ་བ་བཞི། ད་རིང་ནས་ཕར་ཟླ་བ་བཞི་རིང་ག་ད། ཨ་ནི་ཨིན་སི་པེག་ཤན་དེ་འགྲོ་སྟངས་དེ་ད་ཡང་ངས་འགྲེལ་བཤད་ཡག་པོ་ཞིག་བརྒྱབ་པ་ཡིན་ན། སྤྱི་ཟླ་ལྔ་པ་ལ་ཨི་ཁུང་ཕུག་བཞག་འདུག་བ། དེ་ཡིན་དུས་ག་ནས་དེ་ནས་ད་དེ་དྲུག་པ་བྱས་བདུན་པ་བྱས་བརྒྱད་པ་བྱས་དགུ་པ་བར་དུ་ལ་འགྲིག་བསྡད་རེད། ཡིན་ན་དགུ་པའི་ཟླ་གཞུག་ལ་ཡིན་གཅིག་མིན་གཅིག་ཡང་ཨིན་སི་པེག་ཤན་བྱེད་དགོས་རེད། ཨིན་སི་པེག་ཤན་མ་བྱས་ན་ཨ་ནི་སྤྱི་ཟླ་10པ་ནས་པུ་ལིས་ཀྱིས་དེ་ཨིན་སི་པེག་ཤན་བྱས་མེད་པ་མཐོང་ན་ཊི་ཀེ་ཊི་རག་ཡ་འགོ་བཙུགས་ཀྱི་རེད་ཞུ་ཡ་ཡིན་ད། འོ་དེ་ཡིན་དུས་སྤྱི་ཟླ་དགུ་པའི་ཟླ་གཞུག་བྱེད་དགོས་རེད། ཟླ་གཞུག་ད་ཟླ་བ་དཀྱིལ་མ་ནས་བྱས་ན་ཡག་ཤོས་རེད་བ། འོ་དེ་འདྲ་རེད་ཞུ་ཡ་ཡིན། ངེད་ཀྱི་མོ་ཊ་ནང་ལོགས་ལ་ད་འདི་སི་ཊི་ཀར་སྦྱར་རེད། སི་ཊི་ཀར་འདི་རི་མའིན་ཌར་བྱས། འདི་ཨིན་ཇིན་ཨོ་ཡལ་བྱས། ནེག་སི་ཊི་གི་ཊའིམ་ཅེན་ཇི་བྱེད་ཡ་འདི་རེད་བ། འདི་ཊེ་རན་སི་མི་ཤན་ཨོ་ཡལ་གྱི་ཅེན་ཇི་བྱེད་ཡ་འདི་དེ་འདྲའི་རི་མའིན་ཌར་དེ་འདྲ་ཅིག་སྦྱར་བཞག་ན་དཔེ་མ་སྲིད་ཡག་པོ་ཡོད་རེད་ཞུ་ཡ་ཡིན་ད། དྲན་པ་བརྗེད་ཀྱི་མ་རེད་བ། ཨ་ནི་རྣམ་པ་ཚོ་ལ་ཞུ་ཡ་ལ། ཨ་ནི་མོ་ཊ་འདི་ནང་ལོགས་ལ་ཨིན་སི་པེག་ཤན་རེ་རེ་མཉམ་དུ་ལ་ཨ་ནི་འདི་ཇེས་པལ་བྷའི་ཁོ་རང་ཚོ་ལ་ཡོད་རེད། འདི་ཨིན་ཇིན་དང་དེ་ཚོ་ཀི་ལིན་བྱེད་ཡ་གཙང་མ་བྱེད་ཡ་ལ། འདི་ཆུ་དེ་ལ་སྒོར་མོ་15་དགོས་རེད། དཔེ་མ་སྲིད་ཡག་པོ་འདུག་ཞུ་ཡ་ཡིན་ད། དེ་ཨིན་སི་པེག་ཤན་རེ་རེ་མཉམ་དུ་ལ་ཡིན་གཅིག་མིན་གཅིག་བླུག་མོ་ཊ་དཔེ་ཀོན་ཌི་ཤན་ཡག་པོ་བསྡད་ཀྱི་འདུག་དཔེ་ཡག་པོ་འདུག་ཞུ་ཡ་ཡིན། འོ་ད་དེ་བྷྲེག་ལའིཊ་དེ་ང་ཚོ་ནམ་རྒྱུན་མང་ཆེ་ཤོས་ཀྱིས་མཐོང་གི་ཡོད་མ་རེད། ཌྲའི་ཝར་གྱིས་སོ་སོ་མོ་ཊ་བཏང་བསྡད་དུས་ག་ནས་ཨ་ནི་དེ་ལ་སླེབས་དུས་ག་ནས་ཇེས་པལ་བྷའི་གིས་ཅེག་བྱེད་རོགས་བྱེད་ཀྱི་རེད། སོ་སོ་གིས་ཕར་དྲན་གསོ་བླང་ཡ་གལ་ཆེན་པོ་རེད། ཊེག་སི་ཡིན་ན། གང་ཡིན་ཟེར་ན་བྷྲེག་རྒྱབ་དུས་ག་ནས་ལའིཊ་དེ་མ་འབར་ན་ཉེན་ཁ་ཆེན་པོ་དང་ཨ་ནི་པུ་ལིས་ཀྱིས་ཊི་ཀེ་ཊི་རག་ཡ་གི་ཉེན་ཁ་ཡོད་རེད་བ། དེ་ཡིན་དུས་དེ་ཚོ་དེ་ཚང་མ་དོ་སྣང་བྱེད་ཡ་གལ་ཆེན་པོ་བྱས། ད་ངེད་ཀྱི་ཨུ་བར་ཌྲའི་ཝར་གྲོགས་པོ་ཚོ་ལ་ཞུ་ཡ་ལ་མཚམས་མཚམས་བྷྲེག་ལའིཊ་དེ་སོ་སོ་གཅིག་པོ་གིས་ཞིབ་འཇུག་བྱེད་སྙིང་བྲོ་ན། དེ་འདྲས་བྱས་ན་ཡག་པོ་ཡོད་རེད། བྷྲེག་འདི་ག་ལ་འདི་མནན་བཞག་པ་ལྕགས་འདྲ་བོ་ཤག་རྐུབ་ལྕགས་ག་ལ་འདུག་སྦྱར་བཞག་དུས་ག་ནི། ཨ་ནི་འདི་བྷྲེག་ལའིཊ་འདི་འབར་བསྡད་ཀྱི་འདུག་བ། ད་དེ་མར་བཏོན་བཞག་དུས་གློག་ཤི་སོང་ཨ། འོ་དེ། འདི་ལྕགས་འདི་བཞག་ན་ཨ་ནི་སོ་སོ་རྒྱབ་ལོགས་ཚུར་ཡོང་ནས་ཅེག་བྱས་ཡོད་རེད་བ། འོ་དེ་འདྲས་ཞུ་ཡ་ཡིན་ད། ད་ཀོ་ཧྥི་འཐུང་ནས་ལས་ཀ་ལ་འགྲོ་ཆོག་ཆོག་ཆགས་སོང་། མོ་ཊ་འདི་ཏག་ཏག་སེམས་ཁྲལ་མེད་ཆོག་བཟོ་ཐུབ་སོང་ཞུ་ཡ་ཡིན། རྣམ་པ་ཚོ་དེ་འདྲ་གནང་རོགས་བྱེད། ཕན་ཐུབ་པའི་རེ་བ་ཡོད། ཨ་ནི་ངེད་ཀྱི་ཇེས་པལ་བྷའི་གི་ཊིམ་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་དེ་ལ་ཕེབས་པ་ཡིན་ན་ཁོ་རང་ལ་ཡིད་ཆེས་བྱེད་ཆོག་ས་གི་མི་ཅིག་ཡོད་རེད། ངས་ད་མོ་ཊ་འདི་2015་གི་སི་ཨར་ཝི་རེད་པ། གསར་པ་ཉོས་ནས་ད་ལྟ་བར་དུ་ཁོ་རང་ཚོ་ལ་འགྲོ་བསྡད་རེད། མ་ཚད་པའི་ཁ་སང་ཟླ་བ་ཁ་ཤས་ཤིག་སྔོན་ལ་ཀོ་ལོ་ར་ཌོ་ལ་ནོན་སི་ཊོབ་བཏང་ནས་ཕྱིན་དུས་ག་ནས་ཆུ་ཚོད་37་ང་དང་ཀརྨ་བསྟན་དང་རྙོག་དྲ་རྩ་ནས་མི་འདུག་པིག་ཨབ་དང་ཚང་མ་དངོས་གནས་མོ་ཊ་གསར་པ་ནང་བཞིན་ཡག་པོ་འདུག་འོ་འདི་ཞུ་ཡ་ཡིན། ཨ་ནི། Okay, so I want to say thank you for everybody. Okay, thank you. Okay, thank you. Thank you, bye bye, everybody. Thank you, thank you. Thank you, thank you. Okay. Okay, Jaspal bhai. Okay. Alrighty.